ཡུ་ཁུ་རེན་གྱི་དབུས་ཁུལ་དུ་ཡུ་ཁུ་རེན་གྱི་དམག་མི་ཚོས་ཨུ་རུ་སུ་ཡི་བཙན་འཛུལ་དམག་ལ་འགོག་རྒོལ་བྱ་ཆེད་གྲ་སྒྲིག་ཨང་གསར་བྱེད་བཞིན་པའི་གནས་སྟངས་དེ་ནི་རྒྱུན་ལྡན་འདྲ་པོ་ཆགས་ཡོད་ཅིང་། དེ་ལྟར་བྱས་ནས་ད་ཆ་དུས་ཡུན་ལོ་ངོ་1་ལྷག་ཕྱིན་ཟིན་པ་རེད། ཡིན་ན་ཡང་ཐེངས་འདིའི་སྐར་མ་9000་རུ་ཁག་གི་དམག་སྦྱོང་དེ་ནི་རྒྱུན་ལྡན་འཆར་ཅན་དང་མི་འདྲ་བ་ཞིག་ལ། དོན་དག་དེ་ནི་ཨུ་རུ་སུ་ཡིས་ནམ་ཟླ་དགུན་ཁའི་སྐབས་སུ་བླངས་པའི་གྲུབ་འབྲས་རྩ་མེད་བཟོ་ཆེད། ཡུ་ཁུ་རེན་གྱི་དཔྱིད་དུས་ཀྱི་ཕར་རྒོལ་ཆེན་མོ་དངོས་སུ་འགོ་མ་བརྩམས་པའི་སྔོན་ལ་འཁེལ་གྱི་ཡོད་པའི་རྒྱུ་མཚན་གྱིས་མི་རྣམས་ལ་བག་ཆགས་ཆེན་པོ་ཞིག་ཡོང་གི་ཡོད་པ་རེད། ཨ་རི་ཡི་མཉམ་འབྲེལ་གསར་ཁང་གིས་ཨུ་རུ་སུ་ཡིས་ད་ལྟའི་བར་དུ་ཡུ་ཁུ་རེན་གྱི་ས་ཆ་ཡི་ལྔ་ཆ་གཅིག་ཙམ་ཟིན་ཡོད་པར་བརྗོད་འདུག་ཨུ་རུ་སུ་ཡི་དམག་དཔུང་ཕྱིར་འཐེན་བྱས་ཟིན་པའི་ས་ཆ་ཡི་ནང་ལ་ཡང་ད་དུང་ཨུ་རུ་སུ་ཡི་ཤུགས་རྐྱེན་ངེས་ཅན་ཞིག་ལྷག་ཡོད་ཅིང་། ཡུ་ཁུ་རེན་ལྷོ་རྒྱུད་ཀྱི་ཉི་མའི་མེ་ཏོག་གི་འདབ་མ་ལྷུག་པར་བྱེད་པ་དང་། ཞིང་པས་གྲོ་ཞིང་རྨོ་འདེབས་བྱེད་སའི་ཞིང་ར་དག་ལས་ཀྱང་ད་ཆ་མི་ཡི་འཚོ་གནས་དང་ཚེ་སྲོག་ལ་འཚེ་བ་བྱེད་པའི་ས་འོག་འབར་མདེལ་གྱིས་ཁེངས་བསྡད་ཡོད་པ་རེད། То, что, ну, рік. གཅིག་བྱས་ན་རྐུབ་རྡིབ་སྲིད་པ་རེད། ང་ཚོས་མུ་མཐུད་ནས་སྒྲིག་ཆས་ལ་བཅོས་སྒྲིག་བྱས་ཏེ་ད་དུང་ལོ་ངོ་1་རིང་ལ་རྒྱུན་སྲིང་བྱ་ཆོག་གི་རེད། གལ་སྲིད་གཞུང་གི་རོགས་རམ་ཡང་མེད། ན་ནིང་ལོ་ལ་མེ་སྲེག་བཏང་ཟིན་པའི་ལོ་ཏོག་ལ་གུན་གསབ་སྤྲོད་མཁན་ཡང་མེད། ཞིང་ཁའི་ནང་གི་ས་འོག་འབར་མདེལ་དེ་ཚོ་གཙང་མ་བཟོ་མ་ཐུབ་པ་ཡིན་ན་ང་ཚོས་ས་ཞིང་རྨོ་འདེབས་བྱེད་ཀྱི་མེད། ཨ་རི་ཡི་སོ་ནམ་ཞིང་ལས་སྡེ་ཚན་གྱིས་བརྗོད་པ་ལྟར་ན། སོ་ནམ་ཞིང་ལས་ནི་ཡུ་ཁུ་རེན་གྱི་རྒྱལ་ཁབ་གཞན་ལ་ཚོང་ཟོག་ཕྱིར་གཏོང་བྱེད་པའི་ཡོང་འབབ་གཙོ་བོ་དེ་ཡིན་པས། སོ་ནམ་ཞིང་ལས་ལ་དོ་ཕོག་བྱུང་བ་ཡིན་ན་ཡུ་ཁུ་རེན་ལ་གྱོང་གུན་ཚབས་ཆེན་ཆགས་ཀྱི་ཡོད་པ་རེད། ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ཡི་ནང་ལ་མི་མང་པོ་ཡིས་ཁྲག་ཞལ་འདེབས་གནང་གི་ཡོད་ཅིང་། མི་འགའ་ཤས་ཀྱིས་སྔས་མ་ནས་ཁྲག་ཞལ་འདེབས་གནང་མྱོང་ཡོད་ཀྱང་། ད་ཐེངས་ཁྲག་ཞལ་འདེབས་གནང་བའི་ལས་འགུལ་སྤེལ་བ་དེ་ནི་མདུན་ཕྱོགས་ཀྱི་དམག་སའི་ནང་ལ་ཁྲག་གི་དགོས་མཁོ་ཁ་ཚ་དགོས་གཏུགས་ཆགས་ཀྱི་ཡོད་པ་ཁོང་ཚོ་ཡིས་ཤེས་ཀྱི་ཡོད་པ་རེད། Saves lives, even before. ཁྲག་གིས་དམག་ས་ནས་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་པ་རེད། ཨུ་རུ་སུ་ཡིས་བཙན་འཛུལ་མ་བྱས་གོང་ནས་ངས་ཁྲག་གི་ཞལ་འདེབས་བརྒྱབ་པ་ཡིན། གཤག་བཅོས་མང་པོ་བྱེད་དགོས་ཀྱི་ཡོད་ཙང་སྨན་ཁང་ཚོ་ལ་ཁྲག་གསར་པ་མང་པོ་དགོས་ཀྱི་ཡོད་པ་རེད། ད་ལྟ་དེ་ལས་དགོས་མཁོ་ཆེ་བ་ཆགས་ཀྱི་ཡོད་པ་རེད། དམག་ས་ལ་ང་ཚོ་ཡི་དམག་མི་ཚོ་ལ་གཤག་བཅོས་བྱེད་དགོས་ཡོད་དུས་ཁྲག་མང་པོ་དགོས་ཀྱི་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་མཆོག་གིས་དམག་འཐབ་གནམ་གྲུ་ཡི་ཐད་ནས་F-16་རྟགས་ཅན་གྱི་དམག་གྲུ་ཡིས་མཚོན་པའི་ནུབ་ཕྱོགས་ཀྱི་སྔོན་ཐོན་གྱི་དམག་དོན་ནུས་སྟོབས་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་ཀྱང་། གོ་མཚོན་དེ་ཚོ་ཡོད་མེད་ལ་མ་ལྟོས་པར་དཔྱིད་དུས་ཀྱི་ཕར་རྒོལ་ནི་བྱ་ཐག་ཆོད་ཡིན་ཞེས་བརྗོད་འདུག་ཡུ་ཁུ་རེན་གྱི་ཌོ་ནེ་སི་ཀི་ས་ཁུལ་དུ་དེང་རབས་ཅན་གྱི་དམག་དོན་ནུས་པ་དང་འཛམ་གླིང་དམག་ཆེན་དང་པོ་ཡི་སྐབས་ཀྱི་གོ་མཚོན་གཉིས་ཆ་ཡོད་པའི་ཐོག་ནས་དམག་ས་ལ་རྫས་འགྱུར་དང་གློག་གི་འགྱེད་འཕྲོ་ཡི་གནོད་འཚེ་འགོག་ཆེད། དམག་མི་ཚོ་ཡིས་ཁ་རས་གོན་ཞིང་དམག་སྦྱོང་བྱེད་བཞིན་ཡོད་པ་རེད་འདུག་ཡུ་ཁུ་རེན་གྱི་རྒྱལ་སྲུང་བློན་ཆེན་མཆོག་གིས་དཔྱིད་དུས་ཀྱི་ཕར་རྒོལ་ལ་རེ་བ་ཆེན་པོ་བཅང་རྒྱུ་མེད་ཅེས་གྲ་སྒྲིག་སྡུག་ས་ནས་བྱས་ཏེ། ཕར་རྒོལ་གྱི་མཇུག་འབྲས་དེ་ཡག་ཉེས་ཅི་ཡོང་མི་ཤེས་པའི་ཚོད་དཔག་བྱེད་ཀྱི་ཡོད་པའི་སྐབས་འདིར། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཉེ་དུས་ཝ་ཤིང་ཊོན་དྲ་ཚགས་ཀྱི་བཅར་འདྲི་དང་ལེན་གནང་སྐབས་སུ། རྒྱལ་ཁ་བླང་རྒྱུ་དེ་ནི་ཡུ་ཁུ་རེན་གྱི་དམག་ས་ཙམ་མ་ཟད། ནུབ་ཕྱོགས་རྒྱབ་སྐྱོར་བ་ཚོ་ཡི་མདུན་ནས་ཀྱང་ཧ་ཅང་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།